ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་10་པ་སྨིན་དྲུག་ཟླ་བའི་ཚེས་པ་15་དང་། ཕྱི་ལོ་2023་ལོའི་ཟླ་བ་11་པའི་ཚེས་27་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་མི་ནི་སོ་ཊར་ཕེབས་འབྱོར་གྱིས་ས་གནས་མང་ཚོགས་དང་ཐུག་འཕྲད་གནང་བའི་སྐོར་དང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་ནས་གོ་ཧ་ཊིར་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། ཐའི་ལེན་རྒྱལ་ཁབ་ཏུ་བོད་ཀྱི་ཁོར་ཡུག་ཚོགས་འདུ་ཐེངས་བཞི་པ་དབུ་འཛུགས་གནང་བའི་སྐོར། བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་སྣེ་ཁྲིད་འོག་ལ། ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་སྤེལ་བའི་འཚེ་བ་འགོག་ཐབས་ཆེད་ཉིན་གྲངས་16་རིང་གི་ལས་འགུལ་སྤེལ་འགོ་བཙུགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁེ་ན་ཌའི་ནང་གི་གཞུང་འབྲེལ་མཛད་འཆར་ལེགས་པར་གྲུབ་སྟེ། ཕྱི་ཚེས་24་ཉིན་ཨ་རིའི་མི་ནི་སོ་ཊར་ཕེབས་འབྱོར་བྱུང་འདུག་ཨ་རིའི་མི་ནི་སོ་ཊར་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་བོད་མི་མང་ཚོགས་ལ་གསུང་བཤད་གནང་ཡོད་ལ། རང་རིགས་གཞོན་སྐྱེས་ཚོ་ལ་ཟུར་དུ་མཇལ་འཕྲད་ཀྱིས་གསུང་བཤད་དང་། ནང་བཞིན་མི་ནི་སོ་ཊ་ཨ་རིའི་བོད་མིའི་སྤྱི་མཐུན་ཚོགས་པའི་རིག་གཞུང་སློབ་གྲྭར་འཚམས་གཟིགས་སོགས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་མང་ཚོགས་ལ་གསུང་བཤད་གནང་བའི་སྐབས་སུ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་གཉིས་ཟུང་འབྲེལ་གྱི་ཐོག་ནས། ཨ་རིའི་གྲོས་ཚོགས་སུ་བོད་རྒྱའི་དཀའ་རྙོག་སེལ་བའི་རྒྱབ་སྐྱོར་གྱི་ཁྲིམས་འཆར་ལ་གྲོས་ཚོགས་འཐུས་མི་རྣམ་པའི་རྒྱབ་སྐྱོར་དང་ཁྲིམས་སུ་གཏན་འབེབས་ཐུབ་སླད་ནུས་པ་མཉམ་སྤུངས་བྱེད་བཞིན་ཡོད་པ་དང་། དེ་ནང་བཞིན་ད་རེས་དཔལ་ལྡན་སྲིད་སྐྱོང་མཆོག་དང་བྱང་ཨ་རི་སྐུ་ཚབ་དོན་གཅོད་རྣམ་གཉིས་ནས་ཁེ་ན་ཌའི་ནང་སྲིད་གཞུང་གི་བློན་ཆེན་ཁག་ཅིག་གཙོ་བོར་བྱས་པའི་གྲོས་ཚོགས་འཐུས་མི་མང་དག་ཅིག་དང་མཇལ་འཕྲད་ཀྱིས་ཨ་རིའི་གཞུང་ནང་ལྟར་བོད་དོན་ལ་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་འདྲ་གཏན་འབེབས་ཡོང་སླད་ཞུ་སྐུལ་གནང་ཡོད་ཅེས་དང་། ཡུ་རོབ་ནང་དུའང་བོད་དོན་ཞུ་གཏུག་གི་ལས་དོན་གོང་མཐོར་གཏོང་བཞིན་ཡོད་པ་གསུངས་པ་དང་འབྲེལ། རྒྱལ་ཁབ་དེ་དག་ནང་གི་བོད་མི་མང་ཚོགས་ནས་ཁྱབ་ཁོངས་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད་ཀྱིས་མུ་མཐུད་ཞུ་སྐུལ་གནང་དགོས་པ་གསུངས་འདུག། འདས་པའི་ལོ་གཉིས་དང་ཕྱེད་ཀ་ནང་ལོགས་ལ་ཇ་པན་ནས་ཕྱིན་པ་ཡིན། ནིའུ་ཛི་ལན། ཨོ་སི་ཀྲེ་ལི་ཡ། ད་བལ་ཡུལ་ལ་ནི་ང་འགྲོ་ས་ཡོད་མ་རེད། རྒྱ་གར་ནང་ལོགས་ལ་ག་ཚོད་ཐུབ་ཐུབ་ཕྱིན་པ་རེད། ད་ཡོ་རོབ་ནང་ལོགས་ལ་ཡ་དབྱིན་ཇིའི་ལུང་པ། ཌེན་མཱག། ནོར་ཝེ། སུའི་ཌེན། སྦེལ་ཇམ། ཇར་མ་ནི། ཅེག། ཨི་ཊ་ལི། སུའི་ཙི་ལན། ད་དེ་ཚོ་མང་ཆེ་ཕྱིན་ཚར་བ་རེད། དེ་ཡིན་དུས་ད་ལྟ་བྱང་ཨ་མི་རི་ཀ་ནང་ལ་ད་ཨ་མི་རི་ཀ་ནང་ལོགས་ལ་ཐེངས་མ་བཞི་སླེབས་ཚར་བ་ཡིན། དེ་གའི་ཨ་རིའི་དོན་གཅོད་རེད། ད་ནང་བཞིན་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཀ་ཟུང་དུ་འབྲེལ་ནས་མཉམ་རུབ་ཀྱི་ནུས་པ་བཏོན་ནས་བྱས་པ་ཡིན་ན་ཁོ་རང་བཞིན་གྱིས་འགྲིག་གི་མི་འདུག་ཨ། དོན་གཅོད་དོན་གཅོད་གཅིག་ཡིན་མདོག་མདོག་བྱས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཅིག་ཡིན་མདོག་མདོག་བྱས་པ་ཡིན་ན་ང་ཚོ་མི་ཉུང་ཉུང་རེད། མིའི་གི་ནུས་པ་ཞན་པོ་རེད། དཔལ་འབྱོར་གྱི་ནུས་པ་ཡང་ཞན་པོ་རེད། དེ་འདྲའི་གཅིག་གི་ཐོག་ནས་སོ་སོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་བསྡད་པ་ཡིན་ན་ང་ཚོ་ནུས་པ་ཐོན་ཐུབ་ཀྱི་མི་འདུག་ག་དུས་ཡིན་ནའི་མཉམ་རུབ་བྱས་བྱས། ཕ་གིའི་གཅིག་གྲོས་ཚོགས་གོང་མ་ཡིན་ནའི་རེད། གྲོས་ཚོགས་འོག་མ་ཡིན་ནའི་རེད། ཕྱི་སྲིད་ལས་ཁུངས་ཡིན་ནའི་རེད། ཚང་མ་ལ་ང་ཚོ་མཉམ་དུ་ཕྱིན་ནས་ནུས་པ་བཏོན་ཡོང་དུས་ཙམ་པ་ཡང་ཁོ་ཏོག་ཙམ་འདྲ་གི་མི་འདུག་བ། འོ་དེ་འདྲའི་བྱས་བྱས་ཧ་རུ་བུ་རུ་བྱས་བྱས་ད་ལྟ་ཨ་རིའི་ནང་ལ་འདྲ་བོ་ཕྱིན་པ་ཡིན་ན་ཆབ་སྲིད་ཀྱི་ལས་འགུལ་འདྲ་བོ་འདུག་བྱས་ནས་སྤེལ་བསྡད་ཀྱི་ཡོད་རེད། ད་ང་ཚོའི་གི་གནས་སྟངས་འདི་གའི་ཚང་མ་ལོ་ང་ཚོའི་གི་འདོད་པ་ཡོད་པ་ནང་བཞིན་ཅིག་ཡོང་ཡ་མ་རེད། བྱས་ཙང་ངས་ལབ་དགོས། རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་དགོས་རེད་དེ། ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་པའི་སྐབས་ལ་ང་ཚོ་དངོས་ཡོད་གནས་ཚུལ་གཅིག་དེ་ག་རེ་ཤེས་དགོས་རེད་ཟེར་ན། རྒྱལ་ཁབ་འདི་གི་སོ་སོའི་ཁེ་ཕན་དེ་སྒང་ལ་བཞག་གི་རེད་མ་གཏོགས་གཅིག་གི་སོ་སོའི་ཁེ་ཕན་དེ་ཕར་ཞིག་བཞག་བྱས་བོད་ཀྱི་ཁེ་ཕན་ཚུར་བླང་གི་རེད་པས་ཟེར་ན་དེ་ང་ཚོ་ནོར་འཁྲུལ་རེད་ད། ཡིན་ནའི་གོ་སྐབས་བཟང་ཤོས་དེ་ག་རེ་ཟེར་ན་རྒྱལ་ཁབ་འདིའི་ཁེ་ཕན་དང་ཨ་ནི་བོད་ཀྱི་ཁེ་ཕན་གཉིས་མཐུན་པ་ཡིན་ན། ཨ་ནི་གྲུབ་འབྲས་ཆེ་ཡ་ཐོན་ཡ་གི་རེ་བ་བྱེད་ཡ་རེད། ད་ལྟའི་དུས་ཚོད་འདི་ལ་ཆ་བརྒྱ་ཆ་100་ཐམ་པ་མཐུན་གྱི་ཡོད་མེད་ལ་མ་ལྟོས་པའི་གི་ང་ཚོ་ཁ་ཕྱོགས་གཅིག་པ་ཅིག་སྒང་ལ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་གོ་སྐབས་བཟང་པོ་ཅིག་ཡོད་བསྡད་པ་རེད། ད་ལྟའི་ཁྲིམས་འཆར་འདི་ཡའི་གྲུབ་འབྲས་ཐོན་ཡ་གི་ཆེད་དུ་ང་ཚོ་ཚང་མ་ལོག་བོད་པ་ཡོད་སའི་མངའ་སྡེ་ཚང་མ་ལོག་འབད་བརྩོན་བྱས་པ་ཡིན་ན། གྲོས་ཚོགས་འཐུས་མི་གང་མང་མང་ཅིག་གིས་རྒྱབ་སྐྱོར་བྱས་པ་ཡིན་ན། ད་ལྟའི་གནས་སྟངས་ལ་ཁ་སང་ང་ཚོ་ཉི་མ་ལྔ་ཅིག་ད་ལྟ་སྐུ་ངོ་གསུངས་པ་ནང་བཞིན་བྱས་ཕྱི་ཟླ་10་པའི་ཏ་རིག་16་ནས་བྱས་20་བར་དུ་ཉི་མ་བཞི་ལྔ་ཅིག་ཕ་གིའི་ཝ་ཤིང་ཊོན་ཌི་སི་ལ་རྒྱུགས་པ་རེད། དེ་རྒྱུགས་ནས་ད་ལྟ་ང་ཚོ་ཁྲིམས་འཆར་དེ་སྒང་ལ་ཡ་ནུས་པ་འདྲ་བོ་ཅིག་ག་རེ་ཟེར་དགོས་རེད། ཏོག་ཙམ་ཡ་འབུད་རྒྱག་འདྲ་བོ་ཞིག་བརྒྱབ་བྱས་ཡ་ཏོག་ཙམ་འགྲོ་ཐུབ་ཡ་གི་གནས་སྟངས་ཅིག་སྒང་ལ་སླེབས་བསྡད་ཡོད་རེད། གཏན་འབེབས་བྱེད་ཡ་ལ་ང་ཚོ་དཀའ་ངལ་ཞེ་དྲག་འཕྲད་ཀྱི་མ་རེད་བསམ་གྱི་འདུག་གང་ཟེར་ན་ཕྱི་སྲིད་ལས་ཁུངས་ཀྱི་བསམ་ཚུལ་ཡོད་པ་དེ་གའི་ཚང་མ་ལ་ང་ཚོས་སྐད་བཤད་ཚར་བ་རེད། གྲོས་ཚོགས་གོང་འོག་གཉིས་ཀ་ནང་ལོགས་ལ། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་ནས་ཉེ་ལམ་དགོངས་པ་རྫོགས་པའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཟུར་པ་ཕུན་རབ་བློ་བཟང་དར་རྒྱས་མཆོག་དྲན་གསོ་ཡང་ཞུས་འདུག། ཨོ་ཊ་ཝར་ཡོད་བསྡད་པའི་སྐབས་དེ་མཚན་དཀྱིལ་དེ་བ་ནས་རྡ་རམ་ས་ལ་ནས་ཁ་པར་འབྱོར་ཡོང་གི་འདུག་ཨ་ནི་ང་ཚོའི་ ད་གཞུང་ཞབས་ནང་ནས་བགྲེས་ཤོས་ཅིག་སྐུ་ངོ་བློ་དར་ལགས་དགོངས་པ་རྫོགས་ཤག་ཁོང་འདྲ་བོ་ཕྱིན་པ་ཡིན་ན་ད་ལོ་30 40་ཞིག་བོད་སྤྱི་པའི་གི་ཞབས་ཕྱི་ཞུས་པ་རེད། དེའི་ནང་ལོགས་ནས་དམངས་གཙོའི་ཀ་བ་གསུམ་ཀ་ནང་ལོགས་ལ་ཡ་ཕྱག་ལས་གནང་མྱོང་མཁན། 1969་ནས་བྱས་ནས་སྤྱི་འཐུས་གནང་བ་རེད། སྤྱི་འཐུས་གནང་བའི་ལས་རྒྱུན་རིང་ག་ལ་ཡ་ཚོགས་གཙོ་གཞོན་པའི་བར་དུ་འགན་བཞེས་གནང་བ་རེད། ཨ་ནི་དེ་ནས་འཛིན་སྐྱོང་ནང་ལ་ཕེབས་བྱས་དཔལ་འབྱོར་བཀའ་བློན་གྱི་འགན་བཞེས་གནང་བ་རེད། དེ་ནས་ང་ཚོ་བཅའ་ཁྲིམས་གཏན་འབེབས་བྱས་ཚར་བའི་རྗེས་ལ་ཡ་ད་མང་གཙོ་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཅིག་བཙུགས་ཚར་བའི་རྗེས་ལ་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་པ་ཆེ་བ་དང་པོ་དེ་སྐུ་ངོ་བློ་དར་ལགས་གནང་བ་རེད། འདུག་བྱས་ཏེ་དམངས་གཙོ་ཀ་བ་གསུམ་ནང་ཕྱག་ལས་གནང་མྱོང་མཁན། དངོས་གནས་མི་ག་ཚོད་རེད། ད་ང་ཡག་པོ་རྒྱུས་ཡོད། ང་ད་ལྟ་ཡ་གའི་སྲིད་སྐྱོང་འགན་འཁྱེར་བསྡད་པའི་སྐབས་ལ་ཡིན་ནའི་སྐབས་སྐབས་ལ་སྐུ་ངོ་རྩར་བཅར་གྱི་ཡོད། ཨ་ནི་ང་ཚོ་ད་བཀའ་མོལ་འདྲ་ཞུས་བྱས་ཡང་ལམ་སྟོན་འདྲ་བོ་དང་འདུག་ཞུས་བྱས། སྐུ་ངོ་མི་སྤྱི་བཏང་གི་གཤིས་ཀ་འཇམ་པོ། མི་གཉོམ་ཆུང་། ཨ་ནི་ཅིག་ཕྱག་ལས་ག་རེ་གནང་བ་ཡིན་ནའི་དྲང་པོའི་ཐོག་ནས་གནང་མཁན་གྱི་དེ་འདྲའི་གི་གང་ཟག་ཞིག་རེད། དེ་ཡིན་དུས་ཙམ་པ་ད་རིང་ཁྱེད་རང་ཚོ་འཛོམས་ས་ལ་ཡ་ངས་དྲན་གསོ་ཅིག་ཞུས་ན་བསམ་སོང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་སྤྱི་འཐུས་སྐལ་གདོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་རྒྱ་གར་གྱི་མངའ་སྡེ་ཨ་སམ་དང་ཨ་རུ་ན་ཅལ། མེ་གྷ་ལ་ཡ། ནཱ་ག་ལེན་ཁྱབ་ཁོངས་བོད་མིའི་གཞིས་ཆགས་ཁག་ཏུ་འཚམས་གཟིགས་གནང་རྒྱུའི་ལས་རིམ་ཡོད་པ་བཞིན། ཁ་ཉིན་ཕྱི་ཚེས་25་རེས་གཟའ་སྤེན་པའི་ཉིན་ལ་ཨ་སམ་མངའ་སྡེའི་གྲོང་ཁྱེར་གོ་ཧ་ཏིར་ཕེབས་འབྱོར་བྱུང་འདུག་པ་དང་། སྐབས་དེར་གནམ་ཐང་དུ་ཤེ་ལོང་ས་གནས་འགོ་འཛིན་བསྟན་འཛིན་བསམ་གཏན་ལགས་ཀྱིས་ཕེབས་བསུ་ཞུས་འདུག་ས་གནས་སུ་ཕེབས་འབྱོར་དང་འབྲེལ་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་ལས་བྱེད་བཀྲ་ཤིས་བདེ་སྐྱིད་ལགས་ཀྱིས། PWD Convention and Training Center ཞེས་པའི་ཚོགས་ཁང་དུ་གོ་སྒྲིག་ཞུས་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུར་ཕེབས་ཞུགས་གནང་འདུག་ཚོགས་འདུའི་ཐོག་ལ་བྷ་རད་ཏི་བད་སང་དང་བྷ་རད་ཏི་བད་ས་མན་ཝེ་སང་། བྷ་རད་ཏི་བད་ས་ཡོག་མན་བཅས་ཀྱི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་བཅུ་གྲངས་ཤིག་མཉམ་ཞུགས་གནང་འདུག་སྤྱི་འཐུས་རྣམ་གཉིས་ནས་འདུ་འཛོམས་འདིའི་ཐོག་ལ་རྒྱ་གར་བོད་དོན་རྒྱབ་སྐྱོར་བ་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་སྐོར་དང་། ད་ག་ནང་བཞིན་ད་ལྟའི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་དང་བོད་དོན་འཐབ་རྩོད་ཀྱི་ཁ་ཕྱོགས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག་པ་མ་ཟད། རྒྱ་གར་གཞུང་མང་གཉིས་ནས་མུ་མཐུད་བོད་ཀྱི་འཐབ་རྩོད་དང་བོད་མི་རྣམས་ལ་སྔར་ལྷག་མཐུན་འགྱུར་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་འདུག་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་སྤྱི་འཐུས་སྐལ་གདོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས། ཁ་སང་རེས་གཟའ་ཉི་མའི་ཉིན་ཤེ་ལོང་ས་གནས་སུ་ཕེབས་འབྱོར་བྱུང་འདུག་པ་དང་། སྤྱི་འཐུས་རྣམ་གཉིས་ནས་མུ་མཐུད་བསྟན་འཛིན་སྒང་དང་འབུམ་སྡེ་ལ། རྟ་དབང་། དི་རང་། ཀོ་ཧི་མ། དི་མ་པུར་བཅས་སུ་རིམ་པས་འཚམས་གཟིགས་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ཐའི་ལེན་དུ་རྟེན་གཞི་བྱས་པའི་ཆུ་ལ་ལོང་ཀོན་གཙུག་ལག་སློབ་གཉེར་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ད་རིང་རེས་གཟའ་ཟླ་བའི་ཉིན་བོད་ཀྱི་ཁོར་ཡུག་ཚོགས་འདུ་ཐེངས་བཞི་པ་དེ་དབུ་འཛུགས་གནང་འདུག་ཆུ་ལ་ལོང་ཀོན་གཙུག་ལག་སློབ་གཉེར་ཁང་དུ་གོ་སྒྲིག་ཞུས་པའི་བོད་ཀྱི་ཁོར་ཡུག་ཚོགས་འདུ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་དང་། རྒྱ་ནག་གཞུང་གིས་བོད་ནང་གི་ཆུ་བོར་འབག་བཙོག་དང་གནོད་སྐྱོན་གྱིས་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་ཆུ་བོའི་དཀའ་ངལ་འཕྲད་བཞིན་པ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག་གཞན་ཡང་མཛད་སྒོའི་ཐོག་ལ་དམིགས་བསལ་སྐུ་མགྲོན་ཆུ་ལ་ལོང་ཀོན་གཙུག་ལག་སློབ་གཉེར་ཁང་གི་སྤྱི་ཚོགས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་འབུམ་རམས་པ་ས་ཡ་མོལ་ཆོ་རན་ར་ཏི་ན་ལགས་ནས་ཀྱང་ཆུ་བོའི་གལ་གནད་སྐོར་ལ་གསུང་བཤད་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ད་ཐེངས་ཀྱི་བོད་ཀྱི་ཁོར་ཡུག་གི་ཚོགས་འདུ་འདིའི་བརྒྱུད་ནས། བོད་ནི་ཨེ་ཤེ་ཡའི་རྒྱལ་ཁབ་ཁག་གི་ཆུ་བོའི་འབྱུང་ཁུངས་ཡིན་པའི་གལ་གནད་རང་བཞིན་སྐོར་མང་ཚོགས་ཁྲོད་ལ་གསལ་སྤྲོད་བྱུང་བའི་གོ་སྐབས་བཟང་པོ་ཞིག་བྱུང་ཡོད་པ་གསུང་གི་འདུག་རེད། ད་ལྟའི་དེ་བོད་པའི་གི་ཁོར་ཡུག་དེ་ག་རེ་ག་འདྲ་ཞིག་གལ་ཆེན་པོ་ཡིན་མིན་ཅིག་དེ་ཐའི་ལེན་ལ་ད་ལྟ་བོད་པའི་གི་ང་རང་ཚོ་དེ་སྲིད་བྱུས་ཉམས་ཞིབ་ཁང་དང་ཨ་ནི་ཐའི་ལེན་ཅོ་ལོ་ལོང་ཀུན་ཡུ་ནི་ཝར་སི་ཊི་ཁོང་ཚོས་གི་དེ་གོ་སྒྲིག་ཞུས་འདུག་བ། ད་དེའི་གནད་འགག་དེ་ག་རེ་བྱ་དགོས་རེད་ཟེར་ན། ཐའི་ལེན་ལ་བྱེད་དགོས་ཡ་དེ་སྤྱི་བཏང་བོད་དེ་བོད་པའི་གི་ང་ཚོས་གི་སྤྱི་བཏང་Water Tower of Asia ཟེར་བོད་པའི་ཆུ་དེ་འབྱུང་ཁུངས་ཚང་བོད་ནས་བོད་དེ་ཨེ་ཤི་ཡ་གི་ནང་ལོགས་ལ་ཆུ་གི་འབྱུང་ཁུངས་ཤུགས་ཆེན་པོ་ཞིག་མང་པོ་ཞིག་བོད་ནས་ཡོང་གི་ཡོད་རེད་ཟེར་ལབ་དགོས་རེད། ཆུ་བོ་ཆེན་པོ་10་ཅིག་གང་བྱས་པ་དེ་རྒྱ་གར་དང་ཨ་ནི་ཅིག་པ་ཀི་སི་ཐན་རེད། ཨ་ནི་ས་ཆ་བང་ལ་དེ་ཤི་རེད། དེ་གའི་ག་ས་དེ་མེ་ཀོང་རི་ཝར་དང་རྒྱ་ནག་དང་ཨ་ནི་ཀེམ་བོ་ཌི་ཡ་དང་ཝེ་ཏི་ནམ་དང་ཐའི་ལེན་དང་དེ་ཚོ་ཚང་མ་ལ་བོད་དེ་ང་ཚོ་ཆུ་བོ་དེ་རྒྱུག་འདུག་རེད་བ། ད་ད་ལྟའི་ཐའི་ལེན་ལ་བྱས་དེ་གང་ཡིན་ཟེར་ན་མེ་ཀོང་རི་ཝར་དེ་གཙོ་ཆེན་པོ་ཅིག་ད་ལྟ་དེ། འདི་གི་ས་གནས་འདི་སྒང་ལ་ཆགས་བསྡད་ཀྱི་ཡོད་རེད། དེ་ཤུགས་ཆེ་ཆེ་ཐའི་ལེན་བྱས། ལའོ་སི་བྱས། ཀེམ་བོ་ཌི་ཡ་བྱས། ཝེ་ཏི་ནམ་བྱས། ཁོ་ཚོ་འདི་ཆགས་ཡོང་དུས་ཙམ་པ་དེའི་ནང་ལོགས་ལ་མི་ཡིན་པ་རེད་དཔེ་མི་འབོར་མང་པོ་ཞེ་པོ་ཅིག་གི་འཚོ་བ་འདི་ཚང་མ་ག་པར་བརྟེན་བསྡད་ཡོད་རེད་ཟེར་ན་མཚོ་དེ་ལ་བརྟེན་བསྡད་ཡོད་རེད་བ། ད་དཀའ་ངལ་གནད་འགག་འདི་ག་རེ་ཟེར་རེད་ཟེར་ན་ད་མེ་ཀོང་རི་ཝར་འདི་ཡིན་པ་རེད་ཟེར་ན་སྐམ་བྱས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་ཚོ་རྒྱུ་མཚན་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་བོད་ཀྱི་ཁོར་ཡུག་གཙོ་བོ་འདི་ཡི་གེ་གི་བོད་མཐོ་སྒང་གི་ས་ཆ་འདི་སྒང་ལ་ཨ་ནི་རྒྱ་ནག་གི་ཐོག་ནས་ཡིན་པ་རེད་ཟེར་ན་ཨ་ནི་ཅིག་དམག་ཇུས་ཀྱི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཏེ་ཨ་ནི་ཕ་གི་ལ་བོད་དེ་ཚ་གྲང་གི་ ཊེམ་པ་རེ་ཅར་དེ་ཡར་འཕར་བྱས་དེ་འདྲའི་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། དེ་དང་མཉམ་པོ་ལ་ཨ་ནི་རྒྱ་ནག་གི་ཐོག་ནས་ཡིན་པ་རེད་ན་ཕ་གི་ལ་གཏེར་ཁ་དེ་འདྲ་མང་པོ་ཞེ་པོ་ཅིག་བཏོན་བྱས་ཆུ་ཚང་མ་རྙོག་པ་ཆགས་བྱས་དེ་འདྲའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། དེ་དང་མཉམ་པོ་ཨ་ནི་ཤིང་ནགས་དེ་འདྲ་མང་པོ་གཏུབ་པ་དང་ཨ་ནི་དེའི་ནང་ལོགས་ལ་ཨ་ནི་ཅིག་གི་ལས་འགུལ་མིའི་གི་ལས་འགུལ་དེ་འདྲ་མང་པོ་ཞིག་སྤེལ་དུས་ཙམ་པ་ཨ་ནི་རང་བཞིན་གྱི་ཕ་གི་གི་ལེ་ཤི་ཡ་གངས་དེ་ཚོ་ཚང་མ་ཕར་བཞུར་ཡོང་བྱས་ཀྱི་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། ད་དེའི་རིགས་འདི་ཨ་ད་ང་ཚོའི་གི་དེ་མེ་ཀོང་རི་ཝར་གི་རྒྱལ་ཁབ་ནང་ལོགས་ལ་ད་ཁོ་ཚོ་ལ་དཔེ་དེ་ཚང་མ་ལ་ཧ་གོ་ཆུག་ཡའི་ཆེད་དུ་ལ་གོ་སྐབས་ཡག་པོ་ཞིག་ཆགས་བསྡད་ཡོད་རེད། ད་ལྟའི་འདི་བར་མཉམ་ཞུགས་བྱེད་མཁན་ནང་ལོགས་ལ་ཡིན་པ་རེད་ན་དེའི་གི་ཆུ་འདི་ཨེ་ཤི་ཡའི་ནང་ལོགས་ལ་གལ་ཆེན་པོ་ག་འདྲས་ཆགས་ཀྱི་ཡོད་མེད་དང་ལྷག་པར་དུ་བོད་འདི་ཆུ་གི་འབྱུང་ཁུངས་ཡིན་པ་འདི་མི་དབང་མེད་ཀྱི་དཔེ་དེ་གལ་ཆེན་པོ་བརྩིས་བྱས། དེ་ཡིན་ན་ཡང་འདི་ལ་དཔེ་དེ་གླེང་སློང་བྱེད་ཡས་དང་དེ་ལ་ཐབས་ཇུས་བྱེད་ཡས་འདི་མང་པོ་ཞིག་ཡོང་གི་ཡོད་རེད་ཟེར་ན་ཡོང་གི་ཡོད་མ་རེད། འདི་ང་ཚོ་ད་ལྟའི་དེ་ལ་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་དང་ཨ་ནི་དེ་ཅུ་ལ་ལོང་ཀོན་ཡུ་ནི་ཝར་སི་ཊི་ཁོ་རང་ཚོས་བྱས་བྱས་ང་ཚོས་འདི་ག་རེ་བྱེད་དགོས་འདུག་གང་བྱས་པ་དེ་མ་འོངས་པ་ལ་ཨེ་ཤི་ཡའི་ནང་ལོགས་ལ་ཨ་ནི་རྒྱ་གར་ནས་བརྩིས་བྱས་པ་དེ་དེ་ཝེ་ཏི་ནམ་བར་དུ་ས་ཆ་ལ་དཔེ་དེ་ཆུ་འདི་ཡག་པོ་ཞིག་ཡོང་དགོས་ཀྱི་ཡོད་པ་རེད་ན་བོད་ཀྱི་ཁོར་ཡུག་འདི་དཔེ་དེ་ང་ཚོས་གལ་ཆེན་པོ་ཞིག་བྱེད་དགོས་འདུག་ལབ་ཅིག་གོ་བརྡ་སྤྲོད་ཡས་ཀྱི་གོ་སྐབས་ཡག་པོ་ཞིག་བྱུང་སོང་བསམ་བསམ་འགྲོ་གི་འདུག་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་གོ་སྒྲིག་ཞུས་པའི་བོད་ཀྱི་ཁོར་ཡུག་ཚོགས་འདུ་ཐེངས་བཞི་པའི་བརྗོད་གཞི་དེ་བཞིན་བོད་ནི་ཨེ་ཤི་ཡའི་ཆུ་བོའི་འབྱུང་ཁུངས་ཡིན་པའི་སྐོར་རེད་འདུག་ལ། ད་རིང་ཕྱི་ཚེས་27དང་སང་ཉིན་ཕྱི་ཚེས་28ཉིན་གྲངས་གཉིས་རིང་གོ་སྒྲིག་ཞུས་པའི་བོད་ཀྱི་ཁོར་ཡུག་ཚོགས་འདུ་འདིའི་ཐོག་ལ་བོད་མི་དང་རྒྱ་གར། པ་ཀི་སི་ཐན། བལ་ཡུལ། ཀེམ་བོ་ཌི་ཡ། ཐའི་ལེན་སོགས་ནས་ཁོར་ཡུག་དང་འབྲེལ་བའི་མཁས་དབང་དང་ཚན་རིག་པ། ལས་འགུལ་བ། ཆབ་སྲིད་མི་སྣ་སོགས་ལྷན་ཞུགས་གནང་འདུག། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་སྣེ་ཁྲིད་འོག་ལ་སྤྱི་ཟླ་11པའི་ཚེས་25ཉིན་ཏེ་བུད་མེད་ལ་འཚེ་བ་མེད་པ་བཟོས་པའི་རྒྱལ་སྤྱིའི་ཉིན་མོ་སྲུང་བརྩི་དང་འབྲེལ་ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་འཚེ་བ་འགོག་ཐབས་ཆེད་ཉིན་གྲངས་16རིང་གི་ལས་འགུལ་སྤེལ་འགོ་བཙུགས་ཡོད་པ་རེད། ལོ་ལྟར་འཛམ་གླིང་ཁྱོན་ཡོངས་ལ་སྲུང་བརྩི་ཞུ་བཞིན་པའི་རྒྱལ་སྤྱིའི་ལས་འགུལ་འདི་བཞིན་རྒྱ་གར་ནང་གི་བོད་མིའི་གཞིས་ཆགས་དང་སློབ་གྲྭ་ཁག་གི་ནང་ལ་ངོ་བོ་འདྲ་མིན་ཐོག་ལས་འགུལ་སྤེལ་རྒྱུ་ཡིན་པ་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་འགན་འཛིན་ཚེ་རིང་སྐྱིད་ལགས་ཀྱིས་གསུངས་ཀྱི་འདུག། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ལོ་ཕྱི་ཟླ་11གི་ཚེས་25ནས་བྱས་ནས་ཨ་ནི་12ཀྱི་ཚེས་10བར་དུ་ལ་ཉིན་གྲངས་16རིང་ལ་ཨ་ནི་སྤྱིར་བཏང་གི་རྒྱལ་སྤྱིའི་ནང་ལོགས་ལ་ལས་འགུལ་ཅིག་འགྲོ་དང་འགྲོ་མུས་ཆགས་ཡོད་རེད། ལས་འགུལ་དེ་གི་མིང་ལ་ག་ལབ་ལབ་ན་ཨ་ནི་16 Day of Activism Against Gender Based Violence ལབ་པ་ར། ད་ང་ཚོ་བོད་སྐད་ཐོག་ནས་ཞུ་བ་ཡིན་ན་ཨ་ནི་ཉིན་16རིང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་བརྙས་བཅོས་རིགས་དང་དམིགས་བསལ་གྱི་བུད་མེད་དང་ཕྲུ་གུ་བུ་མོ་ཚོའི་སྟེང་ལ་འཚེ་བ་སྤོང་ཡས་ཀྱི་ལས་འགུལ་ལ་ནི་དེ་ལས་འགུལ་ཞིག་སྤེལ་དང་སྤེལ་མུས་རེད། ཨ་ནི་ད་ལོའི་ང་ཚོ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ཨ་ནི་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ཡིན་ནའི་ཨ་ནི་ང་ཚོ་གི་ལས་གཞི་འདྲ་མིན་ཅིག་ད་ལྟའི་འཆར་གཞི་ནང་ལོགས་ལ་ཡོད་ནའང་ཞུ་ཡ་ཡིན་ར། བྱས་ཙང་ཨ་ནི་ད་ལས་གཞི་ག་འདྲའི་རིགས་ང་ཚོ་གི་ད་ལྟ་ཆ་ལ་སྤེལ་ཡ་གི་གལ་ཆེན་པོ་མཐོང་གི་འདུག་ལབ་པ་ཡིན་ན་ཨ་ནི་ནམ་ཞག་རྒྱུན་དུ་ང་རང་ཚོ་གི་བྱེད་བཞིན་པའི་ནང་ལོགས་ནས་ད་ང་ཚོ་གི་དེ་འདྲའི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ལྟད་མོ་སྟོན་ཡ་ལ་སོགས་པ་ཡིན་ནའི་རེད་ར། ད་ཨ་ནི་གཏམ་བརྗོད་འཁྲབ་པའི་ལྟད་མོ་འདི་དང་འབྲེལ་གནད་དོན་འདི་འདྲ་དང་འབྲེལ་བའི་ཐོག་ནས་གཏམ་བརྗོད་འཁྲབ་པ་ལ་སོགས་པ་ཡིན་ནའི་རེད། ཨ་ནི་ང་ཚོ་གི་གཏམ་བཤད་བྱས་ར། གནད་དོན་འདི་འདྲ་དང་སྒང་ལ་ཨ་ནི་མཁས་དབང་ཡིན་ནའི་རེད། ཉམས་མྱོང་ཅན་གྱི་མི་སྣ་འདི་ཚོ་ཨ་ནི་སྐད་བཏང་བྱས་གཏམ་བཤད་བྱས་ལ་སོགས་པ་དང་བགྲོ་གླེང་བྱས་ལ་སོགས་པ་ཅིག་བྱས། ཨ་ནི་མཉམ་དུ་ལ་ཨ་ནི་ང་ཚོ་གི་རི་མོ་དང་རི་མོའི་ཐོག་ནས་ཨ་ནི་གྱང་དེའི་སྒང་དང་ཨ་ནི་ག་ལ་ས་ཕྱོགས་གང་ས་དེ་འདྲའི་སྒང་ལ་རི་མོ་བྲིས་ཡ་ཅིག་ཡོད་ར། དེ་གནད་དོན་འདི་དང་འབྲེལ་བའི་ཐོག་ནས་གོ་རྟོགས་གོ་སྤེལ་ཡོང་ཡ་ཆེད་དུ་ར་འདི་གཅིག་བྱས། ཨ་ནི་ང་ཚོ་གི་སྤྱི་ཚོགས་ཀྱི་དྲ་རྒྱ་བརྒྱུད་ནས་ར་ཨ་ནི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་གོ་རྟོགས་སྤེལ་ཡ་གི་ལས་འགུལ་མང་དག་ཅིག་ད་ལྟ་ང་ཚོ་བྱེད་ཡ་གི་འཆར་གཞི་ནང་ཡོད། བྱས་ཙང་ལས་འགུལ་འདི་ཨ་ནི་ང་རང་ཚོ་ད་སྤྱི་ཚོགས་ནང་ལོགས་ལ་ག་ག་གི་མང་ཚགས་ཚུད་ཡོང་ཡ་ཆེད་དུ་ཨ་ནི་ད་ལོ་ད་ལྟ་འདི་ལོ་འདྲ་བོ་བྱས་ན་ང་ཚོ་གི་ཨ་ནི་ས་གནས་ཀྱི་ནང་ལོགས་ལ་བཙན་གཡེམ་དང་རྩུབ་སྤྱོད་ཀྱི་ཨ་ནི་ཚོགས་ཆུང་ཅིག་ཡོད་དུས་བྱས་ཙང་ས་གནས་དགུ་ནང་ལོགས་ལ་ད་ལྟ་ཆ་ལ་ང་ཚོ་ལས་འགུལ་འདི་སྤེལ་ཡ་གི་འཆར་གཞི་ཡོད། དེ་མ་ཟད་ཨ་ནི་སློབ་གྲྭ་བརྒྱད་ནང་ལོགས་ལ་ཨ་ནི་ལས་འགུལ་འདི་ང་ཚོ་གི་སྤེལ་ཡ་གི་འཆར་གཞི་ཡོད་ནའང་ཞུ་ཡ་ཡིན་ར། ཨ་ནི་དེ་གཅིག་དེ་མིན་པ་ང་ཚོ་གི་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་དང་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་ཀ་མཉམ་དུ་ལ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ང་ཚོ་ལས་གཞི་འདི་སྒང་ལ་ལས་ཀ་བྱེད་ཡ་གི་འཆར་གཞི་དེ་འདྲ་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་ད་ང་ཚོའི་ཚན་པ་ངོས་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཡོངས་ལ་ཨ་ནི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོ་གི་གློག་བརྙན་ད་ལྟ་རྨ་ཁ་ལབ་ནས་ལྟད་མོ་ཅིག་ཡོད་ར། བྱས་ཙང་འདི་ལྟད་མོ་འདི་ཨ་ནི་མི་བརྗོད་གཞི་འདི་དང་འབྲེལ་བ་ཁ་ཐུག་འབྲེལ་བ་ཆགས་ཀྱི་ཡོད་དུས་ཨ་ནི་རྨ་ཁ་ལྟད་མོ་འདི་ང་ཚོ་གི་ལས་བྱེད་ཚོ་ལ་ཨ་ནི་གཟིགས་འབུལ་ཞུ་ཡ་གི་འཆར་གཞི་ནང་ལ་ཡོད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་འདི་མིན་པ་ཨ་ནི་ང་རང་ཚོ་གི་དབུས་བུད་མེད་རོགས་པའི་འབྲེལ་ལམ་ཡོད་ར། རོགས་པའི་འབྲེལ་ལམ་ངོས་ནས་ཨ་ནི་ཁོ་རང་ཚོ་གི་ད་ལྟ་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ ལས་འགུལ་ལྟད་མོ་སྟོན་ཡ་ལ་སོགས་པ་ཡིན་ན་རེད། ཟབ་སྦྱོང་བྱེད་ཡ་ལ་སོགས་པ་ཡིན་ན་རེད། སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ལས་འགུལ་བྱེད་ཡ་ལ་སོགས་པ་བྱས་ནས། བྱས་ཙང་ད་ང་ཚོ་ལས་འགུལ་མང་དག་ཅིག་ད་ལྟའི་འཆར་གཞི་ནང་ལོགས་ལ་ཡོད་དེ། བྱས་ཙང་གལ་ཆེན་པོ་ཅིག་ག་ཆགས་ཡོད་ལབ་ན། ད་ང་ཚོ་མི་མང་མང་ཙམ་གྱིས་འདི་སྒང་ལ་དོ་སྣང་སླེབས་དང་། ཨ་ནི་འདི་གནད་དོན་འདི་ལ་གླེང་མོལ་བྱས་དང་། ཨ་ནི་གླེང་མོལ་ནང་འཛུལ་ཞུགས་གནང་ཡ་དང་། འདི་སྒང་གོ་སྤེལ་མང་ཙམ་བྱེད་ཐུབ་ཡ་གི་དམིགས་ཡུལ་དང་བྱས་ནས། ཨ་ནི་ང་ཚོ་གི་ལས་འགུལ་འདི་དེ་འདྲ་བཞིན་འཆར་གཞི་བསྒྲིགས་ཡོད་ལབ་ནས་ཞུ་ཡ་ཡིན་ལགས། ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་ལ་འཚེ་བ་འགོག་ཐབས་ཆེད་དུ་ཉིན་གྲངས་16་རིང་གི་ལས་འགུལ་དེ་བཞིན་རྩ་བའི་ཕྱི་ལོ་1991་ལོ་ལ་གོ་ལའི་བུད་མེད་འགོ་ཁྲིད་བསྟི་གནས་ཁང་གིས་སྤྱི་སྒེར་ཚོགས་སྡེ་ཚང་མའི་ནང་ལ་བུད་མེད་ལ་འཚེ་བ་འགོག་ཐབས་ཐད་ལ་ཐབས་ཇུས་འཆར་འགོད་ཆེད་འགོ་འཛུགས་གནང་བ་ཞིག་ཡིན་པ་དང་། ཕྱི་ལོ་2008་ལོ་ལ་མཉམ་འབྲེལ་རྒྱལ་ཚོགས་ནས་བསྟི་གནས་ཁང་གི་ལས་འགུལ་ལ་རྒྱབ་སྐྱོར་མཚོན་ཆེད་དུ་ཡུ་ནའིཊ་ཞེས་ཕྱི་ལོ་2030་ལོའི་བར་བུད་མེད་དང་ཕྲུ་གུ་བུ་མོ་ཚོའི་སྟེང་ལ་སྤེལ་བའི་འཚེ་བའི་བྱ་སྤྱོད་འགོག་ཐབས་ཐོག་ལ་མི་རྒྱུ་གཉིས་ཀྱི་ཐོག་ནས་འབད་འབུངས་བྱ་རྒྱུའི་ལས་འགུལ་སྤེལ་གྱི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།